ད་རེས་ང་ཚོ་ཅེབ་ཊར་14་བྱེད་རོགས། འདི་སྔོན་ལ་ང་ཚོ་ག་རེ་སྦྱངས་ཚར་རེད། This, these, that, those སྦྱངས་ཡིན་པ། བསྐྱར་སྦྱོང་རོགས་བྱེད་པ་ན། This ལབ་ན་ཅ་ལག་གཅིག་ཡིན་པ་ཅིག་ལ་འགྲམ་ལ་ཡོད་རྒྱུ་བྱེད། These ལབ་ཡ་དེ་ཅ་ལག་མང་པོ་ཡོད་པ་ཅིག་ལ་ཕར་ཕྱོགས་ཡོད་མཁན། མ་བཏགས་གོང་དང་། This ལབ་ཡ་དེ་ཅ་ལག་གཅིག་འགྲམ་ལ་ཡོད་མཁན་བྱེད། That ལབ་ན་ཅ་ལག་གཅིག་ཐག་རིང་པོ་ཡོད་མཁན་ར། These ལབ་ཡ་དེ་ཅ་ལག་མང་པོ་འགྲམ་ལ་ཡོད་མཁན། Those ལབ་ཡ་དེ་ཅ་ལག་མང་པོ་ཐག་རིང་པོ་ཡོད་མཁན་ར། དེ་ལ་ཕལ་ཆེར་གཅིག་རེད། དཔེ་ཆ་བཞག་ན་ཕར་ཕྱོགས་ལ་མི་ད་སོ་སོ་གཅིག་ལབ་ཡ་ཡིན་ན་ར། ཕར་ཕྱོགས་ལ་ཨ་ནི་ཕར་ཕྱོགས་མང་པོ་འདུག་ལབ་ཡ་ན་ག་ལབ་རེད། སོ་རི། ཕ་ཡུལ་མི་ཡང་ལས་མེད་བྱས། ཕ་ཡུལ་དེ་ཚོ་འདི་ག་རེ་ཟ། ད་ང་ཚོ་ཁ་སང་གཉིས་ཀ་སྦྱངས་ཚར་རོ་ལ་དང་འགྲོ་བ་དེ། ཕ་ཡུལ་ལ་ཕ་ཡུལ་མང་པོ་འདུག་ལབ་ན་ག་ལབ་རེད། They are, they are ལ་ང་ཚོ་ཅིག་སྦྱངས་ཡིན་པ་ཅེབ་ཊར་གཅིག There are many cows. ཕ་ཕྱོགས་དེ་ཚོ་ཨ་ནི་ཕ་ཕྱོགས་རེད་ད་ལབ་ཡ་ན། Those are cows. ཁོ་གཉིས་བར་ཁྱད་པར་ཧ་གོ་ས། They are cows ལབ་ན། There are many cows ལབ་ན། cows མང་པོ་འདུག་ཕ་ཡུལ་ལ་ར། དེ་གཞན་པ་འདི། Those are the cows ལབ་ན། ཕ་གི་འདི་ཚོ་ཕ་ཕྱོགས་རེད་ད་ལབ་ར། དེ་འདྲའི་འགྲོ་བའི་ཁོ་གཉིས་བར་ཁྱད་པར་དེ་བྱེད། ད་ད་རིང་ང་ཚོ་ has, have, have verbs ར། has དང་ have གཉིས་ལ་ཁོང་ཚོ་གཉིས་ལ་ག་ལབ་རེད། have verbs། ཁོ་གཉིས་ད་ have ལབ་དེ་ཁོང་རང་གཉིས་ཀ་གི་སྤྱི་བཏང་གི་མིང་འགྲོ་བྱེད་ར། བྱ་ཚིག་དེ་ཡིན། ཁོ་གཉིས་ཀ་བྱ་ཚིག་ཡིན་པ་ཅིག་ལ་བྱ་ཚིག་མིང་དེ་མ་སོང་ན་ have verbs བྱེད་ར། ད་ག་རེ། སྤྱི་བཏང་ང་ཚོ་མཐོང་མྱོང་ཡོད་ར། has དང་ have ལབ་དེ་གཅིག་ཡོད་པ་འགྲོ་ཅིག་ལ་གོ་མྱོང་གོ་ར། She has a book. He has a pen. ར། མོ་ལ་དེབ་ཞིག་འདུག་ཁོ་ལ་པེན་ཞིག་འདུག་འགྲོ། དེ་འདྲ་རེད་ར། ད་ཡང་མཚམས་མཚམས་དེ་ཚོ་གཉིས་ག་དུས་ནས་དེ་འདྲ་རོ་མེད་པ་བྱས། ད་ད་ལྟ་ང་ཚོ་རྨང་གཞི་དེ་རང་སྦྱང་གི་རེད་ར། རྗེས་མ་ཡང་འདི་ལ་ལྷག་འགྲོ་ཙམ་ཡང་བྱ་ཚིག་མཉམ་དུ་ཁོ་འཁྱེར་འགྲོ། བྱ་ཚིག་མཉམ་དུ་འཁྱེར་དུས་ཙམ་པ་ཁོ་དུས་དང་དེ་འདྲ་ཅིག་སྟོན་འདུག་ར། འོན་ཏེ་ཡང་རྒན་ལགས་ཁྱེད་ཚོ་དེབ་འགྲོ་ཀློག་དུས་ཙམ་པ་ལ་ཡང་བྱ་ཚིག་མཉམ་དུ་ལ་སླེབས་ཀྱི་རེད་དེ་མང་པོ། འདི་ག་འདྲ་ཡིན་ན་བསམ་ཡ་ཅིག་ར། འདི་དུས་སྟོན་ཡ་ཆེད་དུ་ལ་དང་དེ་འདྲ་ཕྱིན་བསྡད་ཡོད་ར། དེ་ནས་ what do they have? ཁོང་ཚོ་ལ་ག་རེ་འདུག་ལབ་ར། ཁོང་ཚོ་ལ་ག་རེ་འདུག་ག་རེ་འདུག་ར། ག་རེ་འདུག་ལབ་འགྲོ་ཅིག་ལ་ཡོད་པ་འགྲོ་ཅིག་ལ་སྟོན་དགོས་ར། ད་ཡིན་དང་རེད་ལབ་དེ་ག་རེ་སྟོན་དགོས་རེད། is དང་ are དང་ am ཟེར་གསུམ་སྟོན་གྱི་ཨ། ད་ཡིན་ནའི་ have དང་ has ལབ་དེ་ཡོད་ཅ་ལག་ཡོད་པ་འགྲོ་ཅིག་ལ་སྟོན་དགོས་ར། བདེན་པ་དེ། སོ་དང་པོ་དེ་ལ་ Rahul has a bicycle. ར། ར་ཧུལ་ཁོ་ཡིན་པ་བྱས། Sheila has a doll. The plants have flowers. The table has four legs. The rabbit has long ears. Hamid and Sonia have a new pup. ད་ང་ཚོ་ལྟ་བ་ནི་རེ་རེ་བཞིན་ར་ཧུལ་ལ་བའི་སའི་ཀལ་ཞིག་ཡོད་རེད། has ལབ་དོ། Sheila has a doll. ཌོལ་ལབ་ན་ད་ལྟ་སྤུ་གུ་རྩེད་མོ་རྩེ་བྱེད་ཀྱི་མི་ཅོ། ཤི་ལ་ལ་ཌོལ་ཅིག་ཡོད་རེད། The plants have flowers. དེ་ལ་ have བེད་སྤྱོད་བྱས་སོ། ག་ཅིན་བྱས་འགྲོ་འདུག་སབ་ཇེག་ལ་ལྟ་ད། The plants ལ་མང་ཚིག་རྒྱག་ཚར་འདུག་བ། བྱས་ཙང་ཁོ་མང་ཚིག་ཡིན་དུས་ཙམ་པ་ཁོ་ have ལ་རྒྱག་བྱས། སྤྱི་ཚིག་སབ་ཇེག་དེ་སྤྱི་ཚིག་ཡིན་དུས་ཙམ་པ་ལ་ has། བྱེད་པ་པོ་སྤྱི་ཚིག་ཡིན་དུས་ཙམ་པ་ལ་ has། ཁོ་གཉིས་ཁྱད་པར་དེ་འདིར་ལྟ། དེ་ནས་ཡང་ཁོང་ཚོ་ཁོ་བསམ་གྱི་ར། ཨོ་དེ་ལ་ flowers རེད་ད། དེ་ཡིན་ན་དེ་ཅི་ར་མ་རེད་ད། ཁོ་ལ་ལྟ་བ་མ་རེད་ད། ཁོ་ལ་ར་ཡོད་མཁན་དེ་ལ་ལྟ་བ་ར། The plants ཤིང་སྡོང་ལ་མེ་ཏོག་མང་པོ་མེ་ཏོག་ཡོད་རེད། ཤིང་སྡོང་ཚོ་ལ་མེ་ཏོག་ཡོད་རེད་ལབ་ཙམ་པ་ལ་ཤིང་སྡོང་དེ་ལ་སྐད་ཆ་བཤད་ད། The table has four legs. དངོས་གནས་བྱས་ན་དེ་ལ་ལྟ་དགོས་ན་ཁོ་ legs མང་ཚིག་འདུག་ཨ། ཡིན་ནའི་ག་རེ། ཊེ་བལ་གཅིག་རེད་བ། ཊེ་བལ་གཅིག་ལ་རྐང་པ་ག་ཚོད་རེད། བཞི་ཡོད་རེད། ལབ་ཙམ་པ་ལ་ཁོ་ལ་ has ལ་རྒྱག་ར། The rabbit has long ears. ཨ་ནི་ག་རེ། རི་བོང་ལ་ཨ་ནི་ཨམ་ཅོག་རིང་པོ་ཡོད་རེད། ཨམ་ཅོག་རིང་པོ་ར། ears ལབ་ན་གཉིས་གཅིག་ལས་མང་ར། དེ་གི་སོ་ rabbit གཅིག་རེད་བ། དེ་གི་ has བེད་སྤྱོད་བྱེད་ད། Hamid and Sonia have a new pup. ད་ག་རེ། བྱེད་པ་པོ་འགྲོ་དེ་གཉིས་ཆགས་སོང་། ད་ཡོད་ད་ག་ས། ཡོད་མཁན་འགྲོ་གཉིས་ཆགས་སོང་། ཧ་མིད་དང་ས་ནི་ཡ་ལ། བྱས་ཙང་ང་ཚོ་ག་རེ་བེད་སྤྱོད་བྱེད་རེད། have. Hamid and Sonia have a new pup. པབ་ལབ་ན་པ་པི་ལབ་ཡོད་ང་ཚོ་ཡིན། ཁྱི་ཕྲུག་དེ་ར། དེ་ནས་ག་རེ་ང་ཚོ་སྒྲིག་གཞི་འགྲོ་དེ་ད་ང་ཚོ་ཧ་གོ་ས་རོབ་ཅིག་ག་རེ། has ལབ་དེ་སྤྱི་ཚིག་བྱས་བྱེད་པ་པོ་སྤྱི་ཚིག་དང་ར། have ལབ་དེ་བྱེད་པ་པོ་མང་ཚིག་ཡོད་པ་ཡིན་ན། སོ་ I ལ་ག་དུས་ནས་ have འགྲོ་ད། I ལབ་དེ་མི་གཅིག་རེད་བ། ཡིན་ནའི་ག་རེ། have ལབ་དེ་བེད་སྤྱོད་བྱེད་ར། She has, he has, it has གཅིག་པ་ཡིན་པ། She is, he is, it is ལབ་ཡོད་ང་ཚོ་ཁ་སང་། is དང་དེ་ཚོའི་སྐད་དུ་བསམ། དེ་ནས་ you have, we have, they have. You དེ་ཡང་མི་གཅིག་ལ་ཡོད་ན་རེད། མང་ཚིག་ཆགས་དེ་ར། ཨ་ནི་ང་ཚོ་ལབ་དེ་མང་ཚིག་རེད། དེ་ལབ་དེ་མང་ཚིག་རེད་བ། དེ་གི་ཚང་མ་ཧེཕ་ཧེཕ་ཆགས་དེ་རེད། དེ་ནས་ཨེག་སར་སའིཛ་ཝན་འདི། Circle the correct word to complete these sentences. ད་ཚིག་འགྲིག་ཡོད་ལ་སྐོར་ར་རྒྱག་ཤོག་ཤི་རྗེས་ལ་ག་འགྲོ་རེད། ཧེས་འགྲོ་རེད་བ། Three books. མོ་ལ་དེབ་གསུམ་ཡོད་རེད། ཧི་རྗེས་ལ་ག་འགྲོ་རེད། ཧེས་འགྲོ་རེད་བ། A red shirt. འོག་འཇུག་དམར་པོ་ཅིག་ཡོད་རེད། ཝི་རྗེས་ལ་ག་འགྲོ་རེད། Have two pups. ང་ཚོ་ལ་ཁྱི་ཕྲུག་གཉིས་ཡོད། The table dash. ཊེ་བལ་གཅིག་ཡོད་རེད་བ། Has. And I་རྗེས་ལ་ག་དུས་ན་ག་འགྲོ་རེད། Have ར། Many friends. གྲོགས་པོ་མང་པོ་ཡོད། Exercise two འདི། Complete this table with has or have. ཨ་ནི་ར་བ་ད་ལྟ་ཊེ་བལ་ལབ་དེ་རེའུ་མིག་ལ་གོ་ར། རེའུ་མིག་དེ་ལ་ཨ་ནི་ཧེས་དང་ཧེབ་གཉིས་བརྒྱངས་ཤོག The children ལབ་ན་མང་ཚིག་ཆགས་འདུག child ལབ་ན་གཅིག children ལབ་ན་མང་ཚིག་ག་འགྲོ་རེད། Have many books. སྤུ་གུ་ཚོ་ལ་དེབ་མང་པོ་འདུག The cricket, sorry, the cricketers ར། The cricketer ལབ་ན་ཀྲི་ཀེཊ་རྩེད་མཁན་དེ་ལབ་ར། ག་གཅིག་རེད། གཅིག་རེད་དོ། ཁོ་ཧེས་འདུག་ར། Has a bat. A cricketer has a bat. The monkey གཅིག་རེད་དོ། ག་ཕྲད་རེད། I་རྗེས་ལ་ག་འགྲོ་རེད། དེ་ནང་བཞིན་ར་ནི་ལབ་ན་མི་གཅིག་རེད། མ་ལ་and Arjun མི་གཉིས་ཡོད་ར། ཨ་ནི་ག་ཕྲད་རེད། The tree རྐང་གཅིག་རེད་དོ། ཨེས་མི་འདུག་ག་ཕྲད་རེད་ར། A bat ཡིན་པ་བྱས། A long tail གཞུག་རིང་པོ། A yellow dress དུག་ལོག་སེར་པོ། A soft toy ཨ་ནི་རྩེད་ཆས་སོབ་སོབ། A computer གློག་ཆས་གཅིག་གློག་ཀླད་གཅིག Many leaves ལོ་མ་མང་པོ། དེ་ནས་circle, sorry, exercise གསུམ་པ་འདི། Complete these sentences with has or have. གཅིག་པ་གཅིག་རྐྱང་ཧེས་དང་ཧེབ་གང་རུང་གཅིག་རྐྱང་ཡར་བ། ར་དྷ་ལབ་ན་མི་གཅིག་རེད། ཕ་ཛ་ན་ལབ་ན་མི་གཅིག་རེད། ཨ་ནི་དེ་ལབ་ན་མང་པོ་རེད་བ། Grandma ལབ་ན་གཅིག་རེད། བེ་ནི་ལབ་ན་མི་གཅིག་རེད། Rohan and his brother ལབ་དེ་མི་གཉིས། I་རྗེས་ལ་ག་འགྲོ་རེད། The trees ར། རོབ་རོབ་ཅིག་བྲིས་བྱས། དེ་ནས་exercise four འདི། Complete the paragraph with has or have. Paragraph ལབ་ན་ཚན་པ་ཅིག་ཡིན་པ། གཅིག་པ་གཅིག་རྐྱང་དུས་སུ་བསྡད་བྱས་ར། I་རྗེས་ལ་ག་འགྲོ་རེད། ཡིན་གཅིག་མིན་གཅིག་དོན་དག་རོབ་ཅིག་གོ་ཚོད་ན་འགྲོ་གོ། དོན་དག་ཞིབ་ཞིབ་གོ་ཚོད་མ་རེད་བ། གཙོ་བོ་འདི་བྱེད་པོ་པོ་ལ་ལྟ། ཁོ་ཧེས་དང་ཧེབ་གང་རུང་ཅིག་རན་པ་དེ་དེ་རྐྱང་ཐབས་ཤེས་བྱས་བྱས་ར།